ཡང་དབྱིན་ཇིའི་སྲིད་བློན་སྐུ་ཞབས་གོར་ཌོན་བྷ་རའུན་གྱིས་ཉེ་ཆར་རྒྱ་གར་དང་པ་ཀི་སི་ཐན་ཡུལ་གཉིས་ཀྱི་ནང་ལ་གཟིགས་སྐོར་དུ་ཕེབས་ཏེ། དབུ་ཁྲིད་མི་སྣ་ཁག་དང་མཇལ་འཕྲད་དང་། ད་ག་ནང་བཞིན་རྒྱ་གར་དང་པ་ཀི་སི་ཐན་ཡུལ་གཉིས་ཀྱི་ནང་ལ་དམངས་གཙོའི་ལམ་ལུགས་ལ་རྒྱབ་སྐྱོར་དང་། འཇིགས་སྐུལ་རིང་ལུགས་ལ་ཁ་གཏད་འཐབ་རྩོད་ཀྱི་ལས་འགུལ་དེ་དག་གི་ནང་ལ་དབྱིན་ཇི་གཞུང་གིས་ཡུལ་དེ་གཉིས་ལ་རྒྱབ་སྐྱོར་བྱེད་རྒྱུའི་ཁས་ལེན་གནང་ཡོད་པ་རེད། ད་རེས་ཉེ་ཆར་དབྱིན་ཇིའི་སྲིད་བློན་སྐུ་ཞབས་གོར་ཌོན་བྷ་རའུན་གྱིས་པ་ཀི་སི་ཐན་དང་རྒྱ་གར་གྱི་ནང་ལ་འཚམས་འདྲིར་ཕེབས་ཏེ། ཉེ་ཆར་རྒྱ་གར་གྱི་ནང་ལ་འཇིགས་སྐུལ་བའི་གཏོར་རྒོལ་གནས་ཚུལ་འདིའི་རྗེས་སུ། ཡུལ་དེ་གཉིས་ཀྱིས་འཇིགས་སྐུལ་རིང་ལུགས་པར་ཁ་གཏད་འཐབ་རྩོད་ཀྱི་ལས་དོན་ཁག་གི་ཆེད་དུ། དབྱིན་ཇི་གཞུང་གིས་འགྲོ་གྲོན་མ་དངུལ་དང་དེ་མིན་གྱི་མཐུན་འགྱུར་རོགས་རམ་གང་དགའ་ཅི་ལེགས་གནང་རྒྱུའི་ཁས་ལེན་གནང་ཡོད་པ་རེད། པ་ཀི་སི་ཐན་གྱི་ནང་ལ་སྐུ་ཞབས་གོར་ཌོན་བྷ་རའུན་གྱིས་ཡུལ་དེའི་སྲིད་འཛིན་ཨ་སིབ་ཨ་ལི་ཛར་དཱ་རི་དང་མཇལ་འཕྲད་གནང་སྟེ། ཡུལ་དེའི་ནང་ལ་མཐར་ལྷུང་རིང་ལུགས་ཀྱི་འབྱུང་ཁུངས་རྒྱུ་རྐྱེན་དེ་དག་ལ་ཁ་གཏད་གདོང་ལེན་དང་། དམངས་གཙོའི་ལམ་ལུགས་ཀྱི་ནུས་ཤུགས་སྲ་བརྟན་བཟོ་ཐབས་ཀྱི་ལས་དོན་ཁག་གི་ཆེད་དུ། དབྱིན་ཇི་གཞུང་གིས་ཨ་སྒོར་ཐེར་འབུམ་9་ལྷག་ཙམ་གྱི་རོགས་རམ་གནང་རྒྱུའི་ཁས་ལེན་གནང་ཡོད་པ་རེད། ཡང་དེའི་སྔོན་དུ་སྐུ་ཞབས་གོར་ཌོན་བྷ་རའུན་གྱིས་རྒྱ་གར་གྱི་ནང་ལ་འཚམས་འདྲིར་ཕེབས་ཏེ། རྒྱ་གར་གྱི་སྲིད་བློན་སྐུ་ཞབས་མན་མོ་ཧན་སིང་དང་མཇལ་འཕྲད་གནང་ཡོད་པ་དང་། སྐུ་ཞབས་གོར་ཌོན་བྷ་རའུན་གྱིས་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ་བཀའ་མོལ་གནང་སྐབས། ཉེ་ཆར་རྒྱ་གར་གྱི་གྲོང་ཁྱེར་མུམ་བྷའི་གི་ནང་འཇིགས་སྐུལ་བའི་གཏོར་རྒོལ་གནས་ཚུལ་དེ་ནི། རྒྱལ་ཁབ་གཞན་གང་འདྲ་ཞིག་གི་ནང་ལ་ཡང་ཡོང་མི་དགོས་པའི་ཡིད་སྐྱོའི་གནས་ཚུལ་ཞིག་རེད་ཅེས་གསུངས་ཡོད་པ་དང་། སྐུ་ཞབས་བྷ་རའུན་གྱིས་དབྱིན་ཇི་གཞུང་གིས་རྒྱ་གར་དང་པ་ཀི་སི་ཐན་ཡུལ་གཉིས་ཀར་མཐུན་འགྱུར་རོགས་རམ་གང་འདྲ་ཞིག་དགོས་ཀྱང་གནང་རྒྱུར་གྲ་སྒྲིག་ཡོད་ཅེས་དང་། ཡུལ་དེ་གཉིས་ཀྱིས་དྲག་འཐབ་འཇིགས་སྐུལ་བའི་སྒྲིག་འཛུགས་དེ་དག་ལ་རྒྱལ་སྤྱིའི་ཐོག་ནས་ཁ་གཏད་བཅར་རྒྱུར་ལས་དོན་མཉམ་འབྲེལ་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད།